ལེ། བཀྲ་ཤིས་བདེ་ལེགས། རྒྱ་ཧོར་བོད་གསུམ། ང་ཚོ་བོད་པའི་ཐ་སྙད་འདི་སྦྱར་གྱི་ཡོད་རེད། རྒྱ་ཧོར་བོད་ཟེར་ནས། འོ་ད་དེ་འདྲས་ཀྱི་སྐབས་དེ་ད་ག་འདྲ་ཅིག་བོད་ཆོས་ལྡན་རྒྱལ་ཁབ་གཅིག་བྱས། ཨ་ནི་སོག་པོ་ཚོ་ཨ་ནི་གཙོ་བོ་ད་ཧོར་གཙོ་བོ་བོད་དེ་དམག་གི་ཐོག་ནས་ཤུགས་ཡོད་བསྡད་པ་ཅིག་དེ་ནས་རྒྱ་མི་ཚོ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་དོ་སྣང་ཡོད་བསྡད་པ་ཅིག་དེ་འདྲ་བཤད་ཀྱི་འདུག་བྱས་གང་ལྟར་ཨ་ནི་ང་རང་ཚོ་བོད་དང་སོག་པོ་ཐུན་མོང་མིན་པའི་ད་འབྲེལ་བ་ཡོད་རེད། དེ་རིང་ང་ཚོས་འདི་ཨུ་རུ་སུ་དོན་གཅོད་ཁང་དང་ཨ་ནི་སོག་པོ་རྒྱལ་ས་ཨུ་ལན་བཱ་ཏར་ལ་ཡོད་པའི་ནེ་རུ་པཎ་ཆེན་ནང་པའི་ལྟེ་གནས་ཁང་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་དེ་རིང་ང་ཚོས་འདི་སོག་པོ་གི་ཁྱད་ལས་པ་གི་ཆེད་དུ་ལ་ཡ་ཨ་ནི་ང་ཚོས་ཅིག་ཟབ་སྦྱོང་ཅིག་འདུག་གོ་སྒྲིག་ཞུས་ཡོད། ཉི་མ་གཉིས་ཀྱི་རིང་དེ་ལ་ཟབ་སྦྱོང་འདི་ནང་ལ་ཡ་ད་བརྗོད་གཞི་འདྲ་བོ་འདི་ག་རེ་རེད་ཟེར་ན། བོད་དང་སོག་པོ་གི་ཆོས་དང་རིག་གཞུང་གི་ཐུན་མོང་མ་ཡིན་པའི་གི་འབྲེལ་བ། ད་ག་ནང་བཞིན་གྱི་ནང་ཆོས་ཀྱི་ངོ་སྤྲོད། ཨ་ནི་ནང་པ་སངས་རྒྱས་པ་ཟེར་ན་ག་འདྲས་ཅིག་ཡིན་མིན། སྐྱབས་འགྲོ་གི་ད་སྐྱབས་འགྲོ་ཕན་ཡོན། སེམས་བསྐྱེད་སྐོར་དང་། ད་ག་ནང་བཞིན་གྱི་ཡང་ཆོས་ལུགས་ལ་མ་འབྲེལ་བའི་བཟང་སྤྱོད་ཟེར་ད་ལྟ་འདི་འདྲ་སང་ད་ཨིན་ཇི་སྐད་ནང་ལ་Social Emotional Ethical Learning ཟེར་འདི་གི་ད་ཟབ་སྦྱོང་འདྲ་བོ་ཅིག་ད་ཉི་མ་གཉིས་ཙམ་ཅིག་འདུག་ཚུགས་གནང་བ་རེད། དེ་ལ་ཕེབས་མཁན་ད་མི་40ལྷག་ལྷག་ཅིག་འདུག་ཕེབས་གནང་ཡོད་རེད། འདིའི་ནང་ལ་ཡ་ད་ང་ཚོའི་རྒྱབ་སྐྱོར་མི་འདྲ་བ་འདི་ནང་ལ་ཡ་ད་གཞུང་ཞབས་པ། ཆབ་སྲིད་པ། ཚོང་པ། དགེ་རྒན། ཨེམ་ཆི་འདི་འདྲ་ལ་སོགས་པ་ད་འདི་འདྲ་མང་པོ་ཅིག་ད་འདུག་བསྡུ་རུབ་ཅིག་མཉམ་དུ་ལ་ཡ་ད་དེ་རིང་འདུག་ང་ཚོ་གོ་སྒྲིག་ཞུ་བ་ཐེངས་དང་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཉི་མ་གསུམ་པ་དེ་ད་ཉིན་མཐའ་མ་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ཅིག་བཀའ་སློབ་གནང་བ་མ་ཟད་པའི་གི་ཨ་ནི་ཁོ་རང་ཚོའི་ངོས་ནས་ཡང་དྲི་བ་དྲིས་ལན་འདི་འདྲས་བྱེད་ཡས་ཀྱི་འདུག་གོ་སྐབས་བཟང་པོ་ཅིག་འདུག་བྱུང་སོང་། འདི་སོང་ཙང་སྤྱིར་བཏང་ང་ཚོའི་དོན་གཅོད་ཁང་ནས་ག་རེ་ཟེར་བ་ད་ཟབ་སྦྱོང་འདི་ང་ཚོ་གོ་སྒྲིག་ཞུ་བ་འདི་ཐེངས་དང་པོ་རེད། ཨ་ནི་ཁོ་རང་ཚོ་མཉམ་ཞུགས་གནང་མཁན་ཚོ་ཕན་ཐོགས་ཞེ་དྲག་བྱུང་སོང་། དགའ་པོ་ཞེ་དྲག་བྱུང་སོང་། ད་ག་ནང་བཞིན་གྱི་མ་འོངས་པ་ལ་ཡ་དེ་འདྲའི་གོ་སྒྲིག་བྱས་པ་མ་ཟད་པའི་གི་གཞོན་སྐྱེས་དང་ཨ་ནི་སློབ་ཕྲུག་ཚོ་ལ་ཡ་ངེས་པར་དུ་བྱེད་དགོས་ཀྱི་འདུག་ཟེར་བྱས་ཁོ་རང་ཚོ་ཅིག་བསམ་ཚུལ་དང་ཅིག་དེ་འདྲའི་ཅིག་བཏོན་གནང་གི་འདུག་ཨ་ནི་འདི་ང་ཚོས་རིམ་པས་རིམ་པས་ང་རང་ཚོའི་དོན་གཅོད་ཁང་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཚོགས་པ་གཞན་པ་ཟུང་འབྲེལ་ཐོག་ནས་ང་རང་ཚོ་འདུག་གོ་སྒྲིག་ཞུ་ཡའི་འཆར་གཞི་ཡོད། དེ་རིང་འདིར་ང་ཚོ་བོད་ཀྱི་དཔེ་མཛོད་ཁང་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་ང་རང་ཚོ་ཉི་མ་གཉིས་རིང་འདི་ལ་ཡ་ཟབ་སྦྱོང་འདི་འགན་འཁྱེར་བྱས་གཏམ་བཤད་གནང་ཡ་དེ་འདི་གི་དེ་ཚང་མ་ཁོ་རང་གནང་བ་རེད། ཚང་མ་ཡག་པོ་བྱུང་སོང་། ཨ་ནི་ཁོ་རང་ཚོ་ཚང་མ་ལ་བློ་བདེ་པོ་ཐོག་ནས་ཨ་ནི་ག་རེ་ཟེར་བ་དེ་རིང་ཨ་ནི་ང་རང་ཚོ་ཟབ་སྦྱོང་འདི་ད་མཇུག་སྒྲིལ་བ་འདྲ་བོ་ཅིག་ཡིན། བྱམས་བརྩེ་ཟེར་ཡ་དེ་ཡེ་ཤུའི་ཆོས་དང་ཁ་ཆེའི་ཆོས་དང་འཇུའུ་གི་ཆོས་ཟེར་ཡ་དེ་དཀོན་མཆོག་བྱམས་བརྩེའི་བདག་ཉིད་རེད། ང་ཚོ་དཀོན་མཆོག་གིས་བཀོད་པ་རེད། དེ་འདྲ་ཡིན་དུས་ད་ང་ཚོའི་བྱམས་བརྩེ་དགོས་རེད་ཟེར་ནས་རྒྱུ་མཚན་འདུག་བཤད་པ་མ་གཏོགས། བྱམས་བརྩེ་སེམས་ཁམས་རིག་པ་དང་འབྲེལ་ནས་བསམ་བློའི་ནང་ལ་ཞི་བདེ་ཡོང་གི་ཡོད་པ་དང་། ཨ་ནི་བསམ་བློའི་ཞི་བདེ་དཀྲུག་མཁན་དེ་ཁོང་ཁྲོ་དང་ང་རྒྱལ་གྱིས་བྱེད་ཀྱི་ཡོད་པ་དེའི་གཉེན་པོ་དེ་ཨ་ནི་བྱམས་པ་དང་སྙིང་རྗེ་དང་དེ་ཚོའི་གྲས་ཀྱི་ད་སེམས་འཁྲུག་བསྡད་མཁན་གྱི་ཨ་ནི་ག་ད་དེ་བསམ་བློའི་ནང་གི་སྐྱོན་དེ་ཡིན་ཏེ། བསམ་བློའི་ནང་རྒྱུ་མཚན་ལྡན་པའི་བློ་ཡི་འགྲོ་སྟངས་དེ་གི་རྒྱུ་མཚན་མེད་པ་དེ་འདྲའི་གི་ད་གཙོ་བོ་ད་ལོག་ཤེས་རེད། ང་ཚོ་སེམས་དཀྲུག་མཁན་གྱི་བློ་དེ་ཚང་མ་ལ་ཕལ་ཆེར་མ་རིག་པར་བརྟེན་ཏེ་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཕལ་ཆེར་ད་རྩ་བ་ཐུག་ས་དེ་ལོག་ཤེས་ལ་བརྟེན་ཏེ་འདུག་ག་ད་ཚུར་ཕྱོགས་ཀྱི་བྱམས་པ་དང་སྙིང་རྗེ་དང་ཆོག་ཤེས་དང་བཟོད་པ་ཟེར་དེ་དེ་ཚད་མར་བརྟེན་འདུག་ག་ཚད་མའི་རྒྱབ་རྟེན་འདུག་ག་ཟེར་བ་ད་དེ་ཚོའི་གྲས་དེ་སློབ་སྦྱོང་ཡག་པོ་བྱས་ནས་ཅིག་ཤེས་པ་ཡིན་ན། ཨ་ནི་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། གང་ལྟར་མིའི་སེམས་སྐྱིད་པ་འབྱུང་གི་རེད། ཤེས་སོང་ང་། ཆོས་མེད་པ་བྱས་བྱམས་བརྩེ་ཟེར་དེ་དོ་སྣང་མ་བྱས་པ་ཞིག་དངུལ་རྐྱང་རྐྱང་བསམ་བློ་བཏང་ན་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཁྱོན་ནས་དཀའ་ངལ་རྙོག་དྲ་ཞེ་པོ་ཞིག་འདུག་ག་ད་འདི་ཡི་དེ་སྨོན་ལམ་རྒྱབ་ནས་སེལ་ཐུབ་ཡ་ཡོད་མ་རེད། ད་ཁོ་ག་ལེ་ག་ལེ་སློབ་སྦྱོང་ནང་ལ་ཅིག་སེམས་ཁམས་རིག་པ་ཏོག་ཙམ་ཕར་སླེབས་ཐུབ་པ་བྱས་བྱས། ཨེ་ནི། སྤུ་གུ་ཆུང་ཆུང་ཅིག་ནས་བཟུང་ཅིག་ཚང་མ་ལོ། ཞི་བདེ་འདོད་ཀྱི་ཡོད་རེད། བདེ་སྐྱིད་འདོད་ཀྱི་ཡོད་རེད། བདེ་སྐྱིད་ཀྱི་རྩ་བ་སེམས་ཀྱི་ཞི་བདེ་རེད། དེ་འདྲ་ཡིན་དུས་ད་སློབ་སྦྱོང་སྤྲད་ནས་ང་ཚོ་བྱེད་ཐུབ་ཡ་ཞིག་འདུག་ག་ཤེས་སོང་ཨ། དེ་འདྲ་རེད། ས་ད་དེ་འདྲ་གི་ཐོག་ལ་ཡ་ཁྱེད་རང་ཚོ་སོག་པོ་ཚོས་དེ་སྔ་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་ཞབས་འདེགས་ཆེན་པོ་བསྒྲུབས་ཡོད་རེད་ལ། ད་མ་འོངས་པ་ལ་ཡིན་ནའི་ཁྱེད་རང་ཚོས་ཞབས་འདེགས་ཆེན་པོ་བསྒྲུབ་ཐུབ་ཡག་གི་གོ་སྐབས་ཡོད་རེད། ས་ད་དེ་ཁྱེད་རང་ཚོ་སེམས་ལ་བཞག It was extraordinary. It was like the best feeling ever. It was quite very, very much interesting because he spoken about so many different topics, but it's all related to the religion, but not exactly religion. Just say, be a kind, be a, you know, as a human. So its experience was so much. It's a one in a lifetime experience. Yes. ཨ་ནི་ང་ཚོ་དེ་ཐེངས་དང་པོ་གོ་སྒྲིག་བྱེད་ཀྱི་ཡོད་རེད། དེ་ནས་ད་ང་ཚོ་མ་འོངས་པ་ལ་ཡང་བསྐྱར་དེ་འདྲ་ཅིག་གོ་སྒྲིག་བྱེད་ཡས་ཀྱི་ང་ཚོ་དེ་འཆར་གཞི་འདིང་གི་ཡོད་རེད། གང་ཞེ་ན་ང་ཚོ་ཉམས་མྱོང་ཕྱོགས་གཉིས་ལ་ཉམས་མྱོང་བསགས་ཀྱི་འདུག་བ། དཔེར་ན་ང་ཚོ་དེ་རྒྱ་གར་ལ་དུས་སུ་ཡོང་ཡ་དེ་བོད་པའི་སྤྱི་ཚོགས་དེ་ག་འདྲ་འགྲིག་གི། བོད་པའི་སྤྱི་ཚོགས་དེ་ག་འདྲ་འགྲིག་གི་ཡོད་པ་དང་། བོད་པ་དེ་ཚོ་གནས་ལུགས་གནས་སྟངས་ག་འདྲ་ཡོད་པ་དང་། དེ་ནས་ནང་པའི་ཆོས་ཟེར་མཁན་དེ་ག་འདྲ་ཡིན་པ་གང་ག་ང་ཚོ་དེ་ཕྱོགས་མང་པོ་སློབ་སྦྱོང་རག་འགྲོ་གི་འདུག་ང་ཚོ་ཉམས་མྱོང་མང་པོ་རག་འགྲོ་གི་འདུག་བ། ད་དེ་རིང་རྒྱལ་བ་རིན་པོ་ཆེ་གིས་གསུངས་སོང་། ང་ཚོ་བོད་དང་སོག་པོ་ནི་དེ་ལོ་མང་པོའི་རིང་ལ་ང་ཚོ་ལོ་རྒྱུས་ཀྱི་འབྲེལ་བ་ཡོད་རེད། འབྲེལ་བ་ཤུགས་ཆེན་པོ་ཡོད་རེད་བ། དེ་ང་ཚོ་དེ་ཡང་དེ་མ་བརླག་པ་བྱས་ཏེ་དུས་སུ་འགྲོ་དགོས་ཀྱི་འདུག་བ། གང་ཡིན་ཟེར་ན་ང་ཚོ་ཆོས་ལུགས་གཅིག་རེད་བ། གཅིག་གཅིག་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ལོ་རྒྱུས་བྱས་ན་སོག་པོ་དེ་མན་ཇུ་གོང་མ་རྒྱ་ནག་གོང་མ་ན་དེ་དང་པོ་རང་བཙན་ཐོབ་དུས་ང་ད་བོད་དང་སོག་པོ་ནི་གཅིག་གཅིག་ལ་ད་ཁོ་རང་དེ་ independence country དེ་དུས་སུ་ངོས་ལེན་ཅིག་གནང་བ་རེད་བ། ཁོ་རང་ཚོ་གང་ག་དེ་ལབ་ཀྱི་འདུག་ད་ང་ཚོ་ནང་པ་ཡིན་ཟེར་གྱི་ཡོད་རེད་བ། ད་ནང་པ་ཡིན་ཟེར་གྱི་ཡོད་རེད། ཡིན་ན་ཡང་དེ་ནང་པའི་ལྟ་གྲུབ་དང་དེ་ནས་ཡ་རབས་སྤྱོད་བཟང་དང་བྱམས་བརྩེའི་རིན་ཐང་དེ་ཚོ་གང་ག་དེ་ཡག་པོ་ཁ་ཤས་དེ་ཡག་པོ་ཧ་གོ་གི་མི་འདུག་བ། དེ་ཡིན་ཙང་ང་ཚོ་དེ་དུས་སེམ་ནར་དེ་འདྲ་འགོ་བཙུགས་དུས་སྒང་ལ་ཁོང་ཚོ་དེ་གཏིང་ཟབ་པོ་ཅིག་ཧ་གོ་སོང་། དེ་ནས་ང་ཚོ་དེ་རིང་ཉི་མ་གསུམ་པ་དེ་ལ་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་མདུན་རྩ་ལ་བཅར་བྱས། དེ་ནས་ང་ཚོ་དྲི་བ་དྲིས་ལན་ཞུས། དེ་ནས་སྐུ་མདུན་གྱི་ངོས་ནས་ང་ཚོ་ལ་བཀའ་སློབ་གནང་སོང་། དེ་ནས་མི་གང་ག་གི་སེམས་ག་རེ་ཟེར་དེ་སེམས་དགའ་བོ་བྱས་ནས། དེ་ནས་གང་ག་གི་དེ་སློབ་སྦྱོང་ཡག་པོ་ཅིག་རག་ཡོད་པའི་ང་ཚོ་ཅིག་རྣམ་པ་ཅིག་མཐོང་གི་འདུག My experience was enormous because we were taking life as it is, but to listening for those three days about the Buddha teaching and what's all about, it's just very much eye-opening experience for us to find out where we come from and where we're heading and where we will be end up. So that's so much of giving you a direction. Before we were just wake up in the morning and they say what we do, but now we have so much guide that we will be, if you be kind, if you have a compassion, if you are mindful, you know, full-minded, and then less selfish, then you will end up in a beautiful place where we'd like to be end up. So.